ཕྱི་ཟླ་5པའི་ཚེས་27ཉིན་མོ་དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ས་སྐྱ་བརྩེ་ཆེན་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25འཁོར་བའི་དུས་དྲན་དང་བསྟུན། ཚོགས་པ་དེ་ཡི་ཚོགས་ཁང་ཡོད་སའི་མདུན་གྱི་སྲང་ལམ་63་Street དེ་བཞིན་ས་སྐྱ་བརྩེ་ཆེན་ཝེའམ་ས་སྐྱ་བརྩེ་ཆེན་སྲང་ལམ་ཞེས་མིང་བསྒྱུར་གྱིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་སྐུ་མགྲོན་རྣམས་ནས་དབུ་འབྱེད་གནང་འདུག། Three, two, one. སྲང་ལམ་མིང་བསྒྱུར་གྱི་དབུ་འབྱེད་མཛད་སྒོ་དེ་ཡི་ཐོག་སྐུ་མགྲོན་གཙོ་བོར་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དབུས་པའི་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་སྐུ་འཁོར་ལྷན་རྒྱས། ནིའུ་ཡོག་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ལྕམ་སྐུ་ཇུ་ལི་ཝོན་ལགས། དེ་བཞིན་སྐྱབས་གནས་དགེ་འདུན་གྱི་སྡེ་དང་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་མི་མང་སོགས་ལྷན་འཛོམས་ཀྱིས་མཛད་སྒོ་གཟབ་རྒྱས་ཤིག་ཚོགས་འདུག། རྩ་བའི་ས་སྐྱ་བརྩེ་ཆེན་ཚོགས་པ་འདི་བཞིན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་དགོངས་གཞི་དང་ལམ་སྟོན་གཞིར་བཟུང་། སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ཏུ་ས་སྐྱ་པའི་ཆོས་བརྒྱུད་རྒྱུན་འཛིན་གཙོས་རིག་གཞུང་གཅེས་འཛིན་དང་སྤྱི་ཚོགས་ཞབས་ཞུ་བཅས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་དང་། སྤྱི་ལོ་2013ལོར་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་བྱང་ཨ་རིའི་ཁུལ་དུ་ཆིབས་བསྒྱུར་བསྐྱངས་པ་དང་བསྟུན་ནས། ཚོགས་པ་འདི་རྒྱ་སྐྱེད་གནང་རྒྱུའི་གསོལ་འདེབས་ཞུས་དོན་ལྟར་ཞལ་བཞེས་ཀྱིས་ཐོག་མའི་ཆར་རྒྱུན་ལས་21བྱུང་ཡོད་པ་མ་ཟད། གཞུང་ལ་དེབ་སྐྱེལ་ལེགས་གྲུབ་ཟིན་པའི་ཁྲིམས་མཐུན་གྱི་ཚོགས་པ་ཞིག་ཡིན་པ་རེད། ཚོགས་པ་འདིའི་ནང་མདོ་དབུས་ཁམས་གསུམ་དང་ཧི་མ་ལའི་བོད་རིགས་བཅས་ཚོགས་མི་1000ལས་བརྒལ་བ་བྱུང་ཡོད་ཀྱང་། ད་ལྟའི་ཆར་དངོས་སུ་དེབ་སྐྱེལ་ཟིན་པའི་ཚོགས་མི་500ལྷག་ཙམ་ཡོད་པ་དང་། ཚོགས་པ་འདིའི་ནང་སེར་སྐྱ་དང་ཆོལ་ཁ་དབྱེར་མེད། མི་རིགས་དང་ཆོས་བརྒྱུད་དབྱེར་མེད། མདོར་ན་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་སྡོད་ས་སྐྱ་པའི་ཆོས་ཀྱི་རྗེས་འབྲང་པ་གཙོས་པའི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་དད་གུས་དོ་སྣང་ཅན་སུ་འདྲ་ཞིག་ཀྱང་འཛུལ་ཞུགས་ཆོག་གི་ཡོད་པ་རེད་འདུག། ས་སྐྱ་བརྩེ་ཆེན་ཝེ་ཟེར་ཡ་དེ། ང་རང་ཐོག་མ་ཨ་རི་ལ་སླེབས་འོང་དུས། རྒྱ་མི་དང་ལུང་པ་མང་པོ་ཅིག་གི་ལོ་གསར་དང་དེ་འདྲའི་ཅིག་མཐོང་ཡ་ཡོད་པ་དང་། བོད་པ་ཁ་ཅིག་གང་ཡང་སྟོན་ཡ་མེད་ཀྱོག་ཨའི་ཌི་ལྟ་བུ་ཅིག་ལ་ཡིན་ན་ཡང་Republic of China ཟེར་བསྟན་བསྡད་ཀྱི་འདུག། སེམས་པ་ཕངས་པོ་ཞེ་པོ་ཅིག། ང་ཚོ་བོད་པ་ཅིག་རེད་དགོས་རེད། ད་དེའི་ཕྱོགས་གཅིག་ཞེན་ཁོག་དང་ཁ་ཕོ་དེ་གི་མ་རེད། གང་ཡིན་ཟེར་ན་དོན་དག་དེ་བདེ་བ་དང་སྡུག་བསྔལ་གཅིག་གི་སྐད་ཆ་རེད། ཐོབ་ཐང་དེ་བདེ་བའི་གི་དོན་དུ་ལ་བརྩོན་དགོས་ཡ་དང་དེ་འདྲས་ཅིག་རེད། It's extremely important for us to make sure that Tibetan history is a part of American history right here in New York City. So just the same way we made Losar an official holiday of New York City, recognized by the city of New York and our government as the first Tibetan Buddhist holiday ever, we are also renaming Sakya Tsechen Way to make sure that anybody walking in the street of New York City sees this, that it may spark curiosity, it will have remembrance for those who are Tibetan as well as non-Tibetan to learn more about Tibetan history, the diaspora, and the dream for a free Tibet.